ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་དེ་རིང་ཡང་བསྐྱར་ངའི་བརྙན་ཐུང་འདི་ནང་ཕེབས་པར་དགའ་བསུ་ཞུ་གི་ཡོད། ད་ད་རེས་ངས་འདོན་ཐེངས་47་འདིའི་ནང་ལ་ཡང་ག་རེ་ཞུ་ཡ་ཡོད་ལབ་ན། ཨ་ནི་སྤྱི་ལོ་1087་ལོའི་ནང་ལོགས་ལ་ཡ་ཨ་ནི་དམིགས་བསལ་གྱི་ཚོགས་འདུ་ཞིག་ནང་ལོགས་ལ་ཡ་ཨ་ནི་ཝུ་ཡའོ་པང་ལ་ཡ་བཙན་ཤེད་ཀྱིས་ད་རང་སྐྱོན་རང་བརྗོད་བྱེད་ཟེར་བྱས་འདི་འདྲས་ལབ་བྱས། ཨ་ནི་མཐའ་མ་དེ་ལ་ཡ་རྒྱ་ནག་དམར་གཞུང་གི་སྤྱི་ཁྱབ་དྲུང་ཆེའི་ལས་གནས་འདི་ཨ་ནི་དགོངས་པ་ཞུ་དགོས་བྱུང་བ་རེད། ད་དེའི་སྐོར་ལ་ཡ་ཨ་ནི་གནས་ཚུལ་ཞིབ་ཚགས་པོ་ཅིག་དང་སྔ་ཕྱིའི་བརྒྱུད་རིམ་ཆ་ཚང་ཡོད་པ་དེ་འདྲས་སྙན་སེང་ཞུ་ཡ་ཡིན། ཨ་ནི་དང་པོ་དེ་ག་རེ་ཟེར་ན། ཝུ་ཡའོ་པང་ཟེར་མཁན་འདི་ཨ་ནི་རྒྱ་ནག་གི་དཔོན་རིགས་ནང་ལོགས་ནས་ད་རེད་པ། མི་གཅིག་གི་བསམ་པ་རྣམ་དག་ཨ་ནི་མི་མང་ལ་ཡང་དངོས་གནས་དྲང་གནས་ཀྱི་ད་ཞབས་འདེགས་ཞུ་མཁན་འདི་འདྲས་ཡིན་དུས་ཙམ་ནས་ཨ་ནི་ཁོ་རང་གི་སྔོན་མ་ཨ་ནི་རིག་གནས་གསར་བརྗེའི་རྗེས་ལ་ཡ་ཨ་ནི་ཁོ་རང་ལ་ཡ་ད་ཨ་ནི་གོ་གནས་ཏོག་ཙམ་རག་པ་དང་ལམ་སང་ད་ག་དེ་དུས་ཙམ་ནས་ཨ་ནི་རྒྱ་ནག་གི་ད་ལྟ་རིག་གནས་གསར་བརྗེ་ནང་འཐབ་རྩོད་ཕོག་པ་དང་ཨ་ནི་བཙོན་འཇུག་བྱས་པའི་རྒྱ་མིའི་འགོ་ཁྲིད་ཟུར་པ་དཔོན་རིགས་མང་པོ་ཞེ་པོ་ཅིག་ད་ཁ་ཤས་བ་ཐང་ལ་བཅུག་བཞག་པ་དང་ཁ་ཤས་ཨ་ནི་ག་ཚོད་བཙོན་ཁང་ནང་བཅུག་བཞག་པ། ཁ་ཤས་ངལ་རྩོལ་ཞུ་རོགས་བྱས་པ་འདི་གས་ཚང་མ་ལ་ཡ་རེ་རེ་བཞིན་ནས་ཚུར་བསྐོངས་བྱས་ནས་ཁོང་ཚོར་ལས་འགན་སྤྲད། འོ་ཨ་འདྲས་བྱས་པ་རེད་དེ། མཐའ་མ་དེ་ལ་ཡ་ཨ་ནི་འགོ་ཁྲིད་ཟུར་པ་དེ་གས་ཀྱིས་ད་ཁོ་རང་ཚོའི་ཁེ་ཕན་དང་ཁོ་རང་ཚོའི་དམིགས་བསལ་གྱི་དབང་ཆ་ལ་ཡ་བརྟེན་བྱས་རེད་པ། ཨ་ནི་ཝུ་ཡའོ་པང་གིས་ད་དེ་དུས་ཙམ་ནས་83་ལོའི་ནང་ལ་ཡ་སློབ་གྲྭ་ཁག་ཅིག་གིས་ཨ་ནི་རྒྱ་ནག་གི་དཔོན་རིགས་ཀྱི་ད་ཚོའི་སྤུ་གུ་དེ་ཚོ་དམིགས་བསལ་ཞེ་པོ་བྱེད་ཀྱི་འདུག་ཟེར། དཔོན་རིགས་ཀྱི་ད་འགོ་ཁྲིད་པའི་ཟུར་པ་དེ་ག་ལ་དམིགས་བསལ་དབང་ཆ་ཡོད་པ་དེ་ག་ལ་ཡ་ཞིབ་འཇུག་བྱེད་ཀྱི་ཡོད། དེ་ག་ལ་ཡ་ཨ་ནི་ཐག་གཅོད་བྱེད་དགོས་ཡོད། དེ་འདྲས་ཀྱི་ལས་འགུལ་ཞིག་སྤེལ་བ་དེ་ལ་ཡ་རྒྱ་ནག་གཞུང་ནས་འདི་མ་རྩའི་རིང་ལུགས་ཀྱི་ད་དུག་སྐྱོན་རེད་ཟེར་དེ་འདྲས་ཀྱི་ལས་འགུལ་ཞིག་སྤེལ། ལས་འགུལ་དེ་ལ་ཡ་ཝུ་ཡའོ་པང་སྣང་བ་ཞིག་དང་མ་ཕྱིན་ཙང་དེ་ཡ་ཁ་ཡ་བྱས་མེད་དུས་ཙམ་ནས་འོ་ཁོ་ཚོས་དེ་འདྲས་ཞིག་ལ་ཁ་བཏང་ནས་ཨ་ནི་འགོ་ཁྲིད་ཟུར་པ་འདི་གས་ཀྱི་ད་གཙོ་བོ་དེ་ག་རེ་ཟེར་ན་ཏེང་ཞའོ་ཕིང་གིས་ད་དེ་དུས་ཁོ་དམག་དོན་ཨུ་ཡོན་ལྷན་ཁང་གི་ད་ཧྲུའུ་ཅི་དྲུང་ཆེ་བྱས་བསྡད་པའི་སྐབས་ལ་ཡ་ཨ་ནི་དེ་དུས་ཙམ་ནས་ཨ་ནི་ཁོ་དབང་ཆ་དེ་ཆེན་པོ་ཡོད་དུས་ཙམ་ནས་འདི་ལ་ཡ་ཨ་ནི་ཝུ་ཡའོ་པང་གིས་ད་ལྟ་ཧོང་ཀོང་གི་ད་ལྟ་མི་སེར་གྱི་ཚགས་པར་ཟེར་དུས་དེབ་འདི་འདྲས་ཅིག་ནང་ལ་ཡ་དྲི་བ་དྲིས་ལན་བྱས་པའི་སྐབས་ལ་ཡ་ཨ་ནི་ཚགས་པར་གྱི་ད་ལྟ་དེ་ག་ཚོད་རེད། རྩོམ་སྒྲིག་པ་འདི་བཟང་བོ་རེད་པ། ད་རྩོམ་སྒྲིག་འགན་འཛིན་འདི་ཨ་ནི་ད་ལྟའི་དུས་ཚོད་ལ་ཡ་ད་ལྟ་ཨ་ནི་ཏེང་ཞའོ་ཕིང་གཟུགས་པོ་བདེ་ཐང་ཞེ་དྲག་རེད། ད་ལྟ་མ་གཞི་ཏེང་ཞའོ་ཕིང་གིས་རྒྱ་ནག་གི་ད་དམག་དོན་གྱི་ད་ལྷན་ཁང་གི་ཀྲུའུ་ཞིའི་འགན་འཁྱེར་གྱི་ཡོད་རེད། ཡིན་ནའི་ལས་ད་ལྟ་ཁོ་རང་བདེ་པོ་ཡིན་པའི་སྐབས་ལ་ཡ་ཨ་ནི་ཀྲུའུ་ཞིའི་ལས་འགན་འདི་དམག་དོན་ཨུ་ཡོན་ལྷན་ཁང་གི་ཀྲུའུ་ཞིའི་ལས་འགན་འདི་ཨ་ནི་ཝུ་ཡའོ་པང་ཁྱེད་རང་ལ་རྩིས་སྤྲད་པ་ནི་ཡག་པོ་ག་འདྲས་ཡོང་ས་མ་རེད། གང་ཡིན་ཟེར་ན་ད་ལྟ་ཏེང་ཞའོ་ཕིང་ཁོ་རང་ལོ་ཡི་ད་ལྟ་ཞེ་དྲག་གི་ཆེན་པོ་ཟེར་མཁན་མ་རེད། ཐང་ཐང་རེད། དེ་འདྲས་ཡིན་པའི་སྐབས་འདི་ཁྱེད་རང་གི་འགན་འཁྱེར། ཨ་ནི་འདི་འདྲས་འགྲིག་མ་འགྲིག་བྱུང་པ་ཡིན་ན་ཁོ་རང་གང་ཏེང་ཞའོ་ཕིང་གང་དེ་བསྟན་ནས་ཨ་ནི་མར་ལམ་སྟོན་གནང་ཡ་དེ་འདྲས་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་པ་ཟེར་དེ་འདྲས་བཤད་པའི་སྐད་ཆ་འདི་ལ་ཡ་ཨ་ནི་གནས་ཚུལ་འདི་ད་ཅིག་ཚགས་པར་ནང་བཏོན་པའི་རྗེས་ལ་ཡ་ཨ་ནི་རྒྱ་ནག་མི་མང་གིས་འདི་འདྲས་འདི་ནང་ལ་ཡ་ཨ་ནི་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་བཟོས་བཞག་ལབ་ནས་ཏེང་ཞའོ་ཕིང་གིས་འདི་མཐོང་དང་ཚིག་པ་ཟ་ཐག་ཆོད་ནས་ཨ་ནི་རྒྱ་ནག་གི་སྐབས་དེའི་འགོ་ཁྲིད་ད་ལྟ་ཀྲའོ་ཙི་ཡང་ལ་སོགས་པ་དང་ཨ་ནི་ཡང་ཧྲང་གོ་སི་ཡང་ལ་སོགས་པ་དེ་ཚོ་འཚོལ་བྱས་ད་ངས་ག་རེ་ནོར་འཁྲུལ་ཤོར་བ་རེད། ཁོ་ཚོ་ཧོང་ཀོང་གི་ད་ལྟ་ཨ་ནི་མི་སེར་ཟེར་ཡག་གི་མེ་གྷ་ཛིན་འདིའི་མི་དེ་ཚོས་ཨ་ནི་ཝུ་ཡའོ་པང་ལ་ཡ་ཆེ་བསྟོད་བྱེད་ཡག་གི་མིང་འཁྱེར་བྱས་ང་ཚོར་ངོ་རྒོལ་བྱེད་ཀྱི་འདུག་ཨ། བྱས་ཙང་ང་ཚོས་ནོར་འཁྲུལ་ག་རེ་བྱས་ཡོད་རེད། ད་ངས་ལོ་མང་པོའི་ནང་ཞིབ་འཇུག་བྱས་པའི་ལྟ་བའི་སྐབས་ལ་ཡ་ད་ངའི་ནོར་འཁྲུལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཨ་ནི་ཝུ་ཡའོ་པང་ཟེར་མཁན་མི་དེ་ངས་ཡག་པོ་ངོ་ཤེས་མི་འདུག་འོ་དེ་འདྲས་ལབ་བྱས་མཐའ་མ་དེ་ལ་ཡ་ཏེང་ཞའོ་ཕིང་དང་སྐབས་དེ་དུས་ཀྱི་ད་སྒྲིག་ཁྲིམས་ཞིབ་བཤེར་ཨུ་ཡོན་ལྷན་ཁང་གི་དྲུང་ཆེ་བྱེད་མཁན་ཁྲེན་ཡུན་དང་རྒྱལ་ཁབ་ཀྱི་གཙོ་འཛིན་གཞོན་པ་ཡིན་པ་དང་དེ་ཡང་ཧྲང་ཀུན་ཟེར་ཡ་དེ་ཁོང་ཚོ་གསུམ་གྱིས་གཙོ་བོ་བྱས་བྱས་ད་ལྟ་རྒྱལ་ཁབ་ཀྱི་གཙོ་འཛིན་གཞོན་པ་དང་ད་དེ་གཙོ་འཛིན་བྱེད་མཁན་དེ་འདིར་ཡེ་ཅན་ཡིན། འོ་ཁོང་ཚོ་དེ་གས་ཀྱི་ད་མི་གསུམ་དེ་གས་ཀྱི་གནད་ཡོད་ཀྱི་ད་འགོ་ཁྲིད་གསུམ་པོ་དེ་གས་ཀྱི་རུབ་བྱས་ཨ་ནི་རྒྱ་ནག་རྒྱལ་ཡུལ་ཆེན་པོའི་དེ་དུས་ཙམ་ནས་ག་རེ་ཟེར་ན་རྒྱ་ནག་ནང་ལ་ཡ་ཨ་ནི་འགོ་ཁྲིད་རྒན་འཁོགས་ཨ་ནི་ཟུར་པ་དེ་གས་གང་ལོག་ལ་ཡ་སློབ་སྟོན་ལས་ཁང་ཟེར་དེ་འདྲས་ལས་ཁུངས་བཙུགས་ཡོད་རེད། འོ་དེ་ནང་གི་མི་དེ་གས་སྐད་བཏང་ནས་ཨ་ནི་ དམངས་གཙོའི་འཚོ་བའི་སྐྱོན་བརྗོད་ཡིན་ཟེར། ད་རང་སྐྱོན་རང་བརྗོད་བྱེད་ཡག་གི་དེ་འདྲའི་ཚོགས་འདུ་ཡིན་ཟེར། ཚོགས་འདུ་དེའི་ནང་ལ་ཡ་ཨ་ནི་ཏེང་ཞའོ་ཕིང་དང་ཁོ་རང་ཚོ་མི་དེ་གའི་རྒྱབ་ལོགས་བསྡད། ཨ་ནི་གཞན་པ་དེ་གའི་གི་ད་འགོ་ཁྲིད་ཟུར་པ་དེ་གའི་ལ་ཡ་ཨ་ནི་ཝུ་ཡའོ་པང་ལ་ཡ་ཁ་རུབ་བརྒྱབ། འཐབ་རྩོད་དང་འོ་ཨ་འདྲས་བྱས་པའི་གནས་ཚུལ་བརྒྱུད་རིམ་ཆ་ཚང་ཞིག་ད་ངས་འདི་ན་ཞུ་བ་ཡིན། ད་ཡིན་ནའི་ད་རེས་གནས་ཚུལ་འདིའི་ནང་ལ་ཡ་རིང་པོ་ཞེ་པོ་ཅིག་ཡོད་ཙང་ངས་འདི་དུམ་བུ་གཉིས་ལ་དབྱེ་བ་ཕྱེ་བྱས་ཞུ་དགོས་བསམ་སོང་། དང་པོ་དེ་ལ་ཡ་ད་ལྟ་ཝུ་ཡའོ་པང་གིས་བོད་ནང་ལ་ཡ་ཨ་ནི་ག་རེ་ག་རེ་བྱས་ཡོད་པ་འདི་གའི་སྐོར་ཅིག་ཞུས། དེ་ནས་ཨ་ནི་རྗེས་ལ་ཡ་ཁོ་རང་ཚོའི་སྐབས་དེ་དུས་ཀྱི་ད་རྒྱ་ནག་1987ལོའི་ནང་ལ་ཡ་ཨ་ནི་རྒྱ་ནག་གི་ཀྲུང་ནན་ཧའེ་ཟེར་ཡ་དེ་འདྲའི་ཧྭ་རེན་ཏང་ཟེར་ཚོགས་འདུ་དེའི་ནང་ལོགས་ལ་ཡ་ཨ་ནི་འགོ་ཁྲིད་ཟུར་པ་དེ་གས་ཝུ་ཡའོ་པང་ལ་ཡ་ཨ་ནི་སྐྱོན་བརྗོད་ག་འདྲས་བྱས་ཡིན་པའི་སྐོར་དེ་རྗེས་ལ་ཞུ་གི་ཡིན། ཨ་ནི་དེ་ཨ་ལས་ངས་གནས་ཚུལ་མདོར་བསྡུས་ཞུ་བ་དེ་འདྲ་ཡིན། ད་བྱས་ཙང་ད་ད་རེས་ངས་དང་པོ་དེ་ག་རེ་ཟེར་ན་ཝུ་ཡའོ་པང་ཟེར་མཁན་དེ་རྒྱ་ནག་གི་འགོ་ཁྲིད་ནང་ལོགས་ནས་ད་མི་གཅིག་དྲང་པོ་དྲང་བཞག་ཨ་ནི་གཅིག་གཡོ་སྒྱུ་འཕྲོག་གསུམ་འདྲ་མེད་པ། གནས་ཚུལ་ག་རེ་ནས་ཁ་རི་ཁ་ཐུག་བཤད་མཁན་དང་ཁ་རི་ཁ་ཐུག་ཐག་གཅོད་བྱེད་མཁན་འདི་འདྲས་ཡིན་པ་སོང་ཙང་ཨ་ནི་རྒྱ་ནག་གི་མི་མང་མང་པོ་ཞེ་པོ་ཅིག་གིས་ད་ཨ་ནི་རྒྱ་ནག་གི་འགོ་ཁྲིད་ནང་ལོགས་ལ་མི་བཟང་པོ་གཅིག་ཡོད་པ་དེ་སུ་རེད་ཟེར་ན་ཨ་ནི་ཝུ་ཡའོ་པང་རེད། ཨ་ནི་མི་ཕྱེད་ཀ་དེ་སུ་རེད་ཟེར་ན་ཀྲའོ་ཙེ་ཡང་རེད་ཟེར་བྱས་ཁོ་ཚོས་དེ་འདྲས་ཅིག་བཤད་བཞག་ལ། འདི་ཡིན་པའི་སྒྲུབ་བྱེད་དེ་ག་འདྲས་རེད་ཟེར་ན། ད་ལྟ་ངས་བོད་པའི་གནས་སྟངས་ནས་ཞུས་པ་ཡིན་ན་ཨ་ནི་1979ལོར་ལ་ཡ་ཨ་ནི་ཏང་ག་ས་ད་ལྟ་ཝུ་ཡའོ་པང་གིས་རྒྱ་ནག་གི་དམར་ཤོག་གི་སྤྱི་ཁྱབ་དྲུང་ཆེའི་མིང་ཐོག་གི་བོད་ལ་ཡ་ཨ་ནི་ག་སོ་རེད་ད། ལས་དོན་བརྟག་དཔྱད་ལ་ཕེབས་པ་ཡིན་ཟེར་བྱས་ཨ་ནི་སྐབས་དེ་དུས་བོད་ནང་ཡོང་བོད་ད་གཅིག་གི་ལྷ་སའི་བར་སྐོར་ནང་སྤྲང་པོ་མང་པོ་རྒྱག་གི་ཡོད་པ་དེ་ག་ལ་ཡ་སྤྲང་པོ་དེ་ག་ལ་གྲངས་ཀ་རྒྱག་དང་དེ་ནང་གྲོང་གསེབ་ཏུ་བར་ཕྱིན་པ་དེའི་སྔོན་ལ་ཡ་ཨ་ནི་ཧྭ་ཀུང་ཧྥང་ཡོང་དུས་ཙམ་ནས་ཡི་གེ་ཨ་ནི་བཙན་རྒོད་ཀུང་ཧྲེ་ཟེར་མཁན་ཅིག་ཡོད་རེད། ད་ཡི་གེ་ད་ལྟ་སྒང་སྟེང་ལྕགས་རའི་འོག་ད་ག་དེ་འདྲས་ཅིག་སྔོན་མ་བོད་གཞུང་གི་དེ་སྒང་སྟེང་ལྕགས་ར་ཟེར་གྱི་ཡོད་རེད། ད་ལྟ་དེ་ནི་མ་གནའ་ཆེན་ལ་གློག་ཁང་ལ་འགྲོ་སའི་ལམ་ཁ་དེ་ནི་མ་དེའི་གཡས་གཡོན་དེ་སྒང་སྟེང་ལྕགས་ར་ཟེར་མཁན་ཅིག་དེ་འདྲས་ཅིག་གྲོང་གསེབ་ཅིག་རེད། འོ་དེའི་ནང་ལ་ཡ་ཨ་ནི་སྔོན་མ་ཧྭ་ཀུང་ཧྥང་འགྲོ་དུས་ཙམ་ནས་ཨ་ནི་ཡན་ལག་ཞིང་བྲན་ནས་བདེ་སྐྱིད་ཐོབ་ཡོད་ཅེས་ཨ་ནི་རྗེས་འདིའི་ནང་ནས་སྐྱེ་དམན་ཅིག་སྐད་བཏང་། འདིའི་ནང་མི་དེ་གིས་པར་བརྒྱབ། ཕྱི་ལོགས་ནས་ཚེམ་བུའི་འཁོར་ལོ་དང་ཅ་ལག་འདྲ་ཁང་པའི་ནང་གྲ་རྒྱས་པོ་བཟོས་ནས་པར་བརྒྱབ་བྱས་འོ་དེ་འདྲའི་བསྟན་པ་ཅིག་གནས་ཚུལ་བྱུང་ཡོད་རེད། རྗེས་ལ་ཡ་ཝུ་ཡའོ་པང་གིས་ལམ་སང་དེ་ཁོ་ཚོ་འདིའི་རྩར་ཡོང་གི་ཡིན་ཟེར་མ་ལབ་བྱས་གློ་བུར་ཐོབ་རྒྱག་ཨ་ནི་འདི་བཙན་རྒོད་དང་དེ་ཀུང་ཧྲེ་ཟེར་དེའི་ནང་ལ་ཡ་ད་སྒང་སྟེང་ལྕགས་ར་དེའི་ཨ་ནི་གྲོང་གསེབ་དེའི་ནང་ལ་མི་ཚང་དེ་རྩད་བྱས་བྱས་ཧོབ་ཏེ་བྱེད་དུས་ཙམ་མི་ཚང་དེ་སྐྱོ་པོ་ཞེ་པོ་ཞིག་བསྡད་ཡོད་རེད། སྔོན་མ་པར་ནང་ཡོད་པ་དེ་ཅི་ཡང་ཡོད་མ་རེད། དེ་ནས་ད་འདི་ག་འདྲས་བྱས་པ་རེད་ལབ་དུས་ཨ་ནི་ཝུ་ཡའོ་པང་གིས་ད་དེའི་འོག་གི་ད་ལས་བྱེད་དེ་གས་རྩིས་ཐང་བཏང་ཡོང་དུས་ཨ་ནི་དེ་དུས་ཨ་ནི་ང་ཚོས་ད་ཅིག་གི་དེ་དུས་མཁྱེན་མཛངས་ལྡན་པའི་གཙོ་འཛིན་ཧྭ་ཀུང་ཧྥང་ཕེབས་ཙང་ཨ་ནི་བོད་ནང་མི་མང་དེ་གས་ལ་བདེ་སྐྱིད་འཚོ་བ་སྐྱེལ་གྱི་ཡོད་དེ་འདྲས་བསྟན་ཡག་ཆེད་དུ་ཨ་ནི་ཕྱི་ལོགས་ནས་ཅ་ལག་འདི་འཁྱེར་ཡོང་བྱས་ཨ་ནི་པར་གྱི་རྒྱག་ཡག་ཆེད་དུ་བཟོས་པ་རེད་ཟེར་བྱས་དེ་དུས་ཙམ་ནས་འོ་དེ་འདྲས་བཤད་ཙང་ཨ་ནི་ཝུ་ཡའོ་པང་རླུང་ལངས་ནས། ཁྱེད་རང་ཚོ་གནས་ཚུལ་ངོ་མ་མ་ཤེས་བྱས་དེ་འདྲས་རྫུན་མ་བཟོས་པ་ཡིན་ན་དཔེ་རང་རེད་ཟེར་བྱས་ཨ་ནི་ད་ག་ནང་བཞིན་ཨ་ནི་དེ་བོད་ནང་གི་ད་ལྟ་རྒྱ་མིའི་ལས་བྱེད་པ་གང་གའི་ཚོགས་འདུ་སྐོང་དེའི་ནང་ལ་ཡང་ཚོགས་གཏམ་རོགས་རེ་བཏང་བྱས་ང་ཚོས་བོད་དེ་བོད་ལ་ཡང་བཅིངས་འགྲོལ་དང་མི་མང་བདེ་བ་བསྐྲུན་གྱི་ལབ། ད་ལྟ་ངས་འདུག་སེ་བལྟས་དུས་བོད་ནང་མི་མང་དེ་གའི་འཚོ་བ་སྐྱོ་པོ་ཞེ་པོ་འདུག་མ་ཟད་ཨ་ནི་59ལོ་ལ་ཡང་མི་མང་པོ་ཞེ་པོ་ཅིག་ལ་ཡང་ཨ་ནི་ངོ་ལོག་ཟིང་འཁྲུག་ནང་འཛུལ་བ་རེད་ཟེར་བྱས་བཙོན་ཁང་ནང་བཅུག་པ་དང་། ད་ག་ནང་བཞིན་69ལོ་ལ་ཡ་ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ཡ་ཨ་ནི་ཤོག་ཁག་གཉིས་ཀྱི་གྱེན་ལོག་དང་མཉམ་འབྲེལ་ཟེར་ཡ་དེ་འདྲས་ཀྱི་ད་ཤོག་ཁའི་འཐབ་རྩོད་བྱས་པ་དེ་ལ་ཡ་ཨ་ནི་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཡག་གི་ཟིང་འཁྲུག་བསླངས་སོང་བྱས་བྱས་ཨ་ནི་ད་ལྟ་དེ་དུས་སྙེ་མོ་དང་ད་ག་ནང་བཞིན་དེ་གཅིག་གི་ག་སོ་རེད། ད་ལྟ་རྫོང་ཁག་27ཙམ་ནང་ལོགས་ལ་ཡ་མི་མང་པོ་ཞེ་པོ་ཅིག་བཙོན་ཁང་ནང་བཅུག་བྱས་ཧ་ལམ་སྐྱེ་ཕོ་དམན་མ་མང་པོ་ཞེ་པོ་བཅུག་བྱས་ཨ་ནི་འབྲོག་པ་དེ་ག་དང་ཞིང་པ་དེ་ག་འཚོ་བ་ཁག་པོ་ཞེ་པོ་ཆགས་བྱས་ཐ་ན་59འི་གོང་གི་བོད་རྙིང་པ་ལས་ཨ་ནི་འཚོ་བ་སྐྱོ་ཆགས་བཞག་བྱས་ཙང་ཁྱེད་རང་ཚོས་ད་ང་ཚོ་གུང་ཁྲན་ཏང་གི་ཁྱོད་ཚོ་དེ་ལས་ཀ་བྱས་ཁྱོད་ཚོས་ལས་ཀ་ག་རེ་བྱས་ཡོད་རེད། མོ་གོ་བས་ཁྱེད་རང་ཚོའི་ཨོམ་པ་ནང་དང་ཁྱེད་རང་ཚོའི་སྦ་ཁུག་ནང་ལ་ཡ་ཨ་ནི་ལྐོག་ཟ་རྐུ་གསུམ་བྱས་པ་ག་ཚོད་བྱུང་འདུག་བྱས་ཙང་ད་དེ་གའི་གནས་ཚུལ་དེ་གའི་ང་ཚོས་རེ་རེ་བྱས་ནས་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ལབ་པ་དང་ཆབས་ཅིག་སྐབས་དེ་དུས་ཙམ་ནས་བོད་ནང་གི་མི་མང་གི་དགའ་བསུ་མ་ཐོབ་པའི་རྒྱ་མི་དེ་གས་ཨ་ནི་མར་བོད་མར་ད་སོ་སོའི་ལུང་པར་ལོག་ཡོད་ཟེར་བྱས་དེ་འདྲའི་བཀའ་བཏང་ནས་རྗེས་ལ་ཝུ་ཡའོ་པང་ གིས་ཨ་ནི་འདུག་སེ་ལབ་པའི་རྒྱུ་མཚན་བརྟེན་ནས་59ནང་ལ་ངོ་ལོག་ཟིང་འཁྲུག་ནང་ཚུད་པའི་མི་མང་པོ་ཞེ་པོ་ཅིག་བཙོན་ཁང་ནང་ཡོད་པ་དང་། ད་ག་ནང་བཞིན་69འི་ནང་ལ་ཡ་ད་ད་ལྟ་ཅིག་གི་ག་སོག་རེད། ད་ལྟ་སྙེ་མོ་དང་ད་ག་ནང་བཞིན་གྱི་ད་ལྟ་ཨ་ནི་བོད་ཀྱི་བྱང་ཁུལ་གྱི་ད་ལྟ་བ་ལ་ཡ་བི་རུ་དང་ད་བ་གི་ད་དེ་འདྲའི་གི་རྫོང་ཁག་27ནང་ལ་མི་མང་པོ་ཞེ་པོ་ཅིག་ད་བཙོན་ལ་བཅུག་བྱས་དེ་འདྲ་ཡོད་པ་དེ་གས་གང་གོ་ལ་མ་བཙོན་གྲོལ་དང་། འདི་གས་རང་ཆགས་ད་མི་ཤི་ཚར་བ་འདི་གས་བྱེད་ཡ་ཡོད་མ་རེད་པ། ད་གྱོང་རག་ཚར་དེ་མ་ཤི་བ་འདི་གས་མ་གློད་གྲོལ་དང་། ད་ག་ནང་བཞིན་བོད་ཅིག་གི་ལྷ་སའི་ནང་བསྡད་དུས་ཨ་ནི་སྔོན་མ་རྒྱ་མིས་ཨ་ནི་ཅིག་གི་ཞྭ་མོ་གཡོག་ལོག་སྤྱོད་པའི་ཞིང་འཁྲུག་ངོ་ལོག་ཟིང་འཁྲུག་ཞྭ་མོ་གཡོག་བཞག་པ་དང་ང་དང་ང་ཚབ་ཟེར་ཡ་དང་དེ་འདྲས་ཀྱི་ད་ཞིང་པ་ཕྱུག་པ་དེ་ཟེར་ཡ་དེ་ཚོ་གང་གའི་ཐོག་ལ་ཡ་ཨ་ནི་ཁོང་ཚོ་ལ་སྔོན་མ་ད་དགག་པ་རྒྱག་དང་འཐབ་རྩོད་དང་དེ་ཚོ་མཚམས་བཞག་ནས་ཨ་ནི་ཁོང་ཚོ་ལ་ཡ་ཨ་ནི་བཅིངས་འགྲོལ་བཟོ་བར་བ་ད་གང་ཚོ་ལ་ཁོང་ཚོར་དག་སེལ་བྱུང་རྗེས་ཨ་ནི་མི་མང་པོ་ཞེ་པོ་ཅིག་ད་རེད་བ། བོད་ནང་ཡོད་པའི་མི་མང་པོ་ཞེ་པོ་ལ་སྔོན་མ་ཨ་ནི་རྒྱ་མིས་ཨ་ནི་པ་ཅིག་ཁོ་རང་ཚོ་ནོར་འཁྲུལ་སྲིད་ཇུས་ཟ་ཆ་བར་བ་དེ་འདྲའི་འོག་ལ་ཡ་ཨ་ནི་ག་སུ་རེད་ད་འཐབ་རྩོད་དེ་དཀའ་ངལ་སྡུག་སྦྱོང་འཕྲད་དེ་ག་དེ་ཡིན་དུས་ཁྱུག་ཙམ་རིང་ག་ལ་ཡ་ཨ་ནི་ལོ་ཁ་ཤས་ནང་ལ་ཡ་ད་ག་ཚོད་བདེ་བ་ཐོབ་ཡ་དེ་འདྲའི་གནས་ཚུལ་བྱུང་གི་འདུག་འདིའི་རྗེས་ལ་ཡ་ད་ཝུ་ཡ་པང་ད་བོད་ནང་མི་མང་དེ་གའི་འཚོ་བ་ཡར་རྒྱས་དང་ཆེད་དུ་ཨ་ནི་ལོ་གཉིས་རིང་ག་ལ་ཡ་དབུགས་གསོ་ངལ་གསོའི་ཨ་ནི་དེ་འདྲའི་གུ་ཡངས་ཤིག་བཏང་གི་ཡིན། དབུགས་གསོ་ངལ་གསོ་ཟེར་ནས་གང་ཡིན་ཟེར་སྔོན་མ་དཀའ་ལས་ཁག་པོ་ཞེ་པོ་བརྒྱབ་ཙང་ན་ཧོབ་ཏུ་ངལ་གསོ་རྒྱག་གི་དེ་འདྲའི། རྗེས་ལ་ལོ་གཉིས་རྗེས་ལ་ལོ་ཏོག་ཙམ་མང་རུ་བཏང་རྗེས་འདིའི་ནང་ལོགས་ལ་ཡ་ཨ་ནི་ག་སོ་རེད། ཁྲལ་དེ་གུང་ཁྲན་ཏང་གི་ཁྲལ་དེ་མེད་གནས་སྐབས་རིང་ག་མེད་པ་བཟོ་ཡ་དང་། ད་ག་ནང་བཞིན་ཨ་ནི་རྒྱ་གར་ནང་དང་བལ་ཡུལ་དང་དུ་བ་ལ་ཕྱི་རྒྱལ་ནས་ཡོད་པའི་བོད་པ་དེ་ག་ལ་ཕར་ཚུར་གཉེན་སྒྲིག་གི་དེ་འདྲས་ཀྱི་འགྲོ་འོང་རག་ཡག་དེ་འདྲས་དང་། ལྷག་པར་དུ་ཨ་ནི་སྔོན་མ་ཆོས་དད་རང་མོས་དང་མི་རིགས་སྲིད་བྱུས་ཟེར་མེད་པ་དེ་གའི་རྗེས་ལ་ཡ་ཨ་ནི་བཟོས་བྱས་གཙུག་ལག་ཁང་དང་སོགས་པ་དང་དགོན་པ་ཉམས་གསོ་བྱེད་ཡ། ཨ་ནི་བོད་པ་མི་དེ་ག་ཅིག་དུ་བ་སྐོར་ར་རྒྱག་ཡ་དང་ཅིག་སོགས་དགོན་པའི་ནང་དུ་བ་ལས་གྲྭ་པ་དེ་ག་ལ་ཡ་ཨ་ནི་ཅིག་གཞི་ནས་ཅིག་ཞོགས་ཚོགས་དང་དགོང་ཚོགས་ར་དེ་འདྲས་ཅིག་ཚོགས་ཡག་གོ་སྐབས་བྱུང་བ་དེ་འདྲས་ཅིག་ད་ཁོ་རང་གི་བདེ་བ་བསྐྲུན་ཡོད་རེད། ད་དེ་འདྲའི་རྒྱུ་མཚན་བརྟེན་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཝུ་ཡ་པང་ལ་ཆེ་བསྟོད་གནང་ཡོད་པ་དང་། ད་ག་ནང་བཞིན་བོད་པའི་མི་མང་མང་པོ་ཅིག་དང་ཝུ་ཡ་པང་ཟེར་མཁན་ནི་དངོས་གནས་དྲང་གནས་མི་བཟང་པོ་ཡོད། དངོས་གནས་བྱང་ཆུབ་སེམས་དཔའ་རེད་ཟེར་ཡ་དེ་འདྲས་དང་། རྒྱ་ནག་ནང་ཆ་བཞག་ནས་ཝུ་ཡ་པང་གི་ད་ག་སུ་རེད་རང་དབང་དང་ཨ་ནི་གུ་ཡངས་དེ་འདྲས་ཀྱི་ད་བསམ་བློ་བཏང་ཙང་ཨ་ནི་རྒྱ་ནག་མི་མང་གང་ལབ་བཞག་ཟེར་ན། ཨ་ནི་གུང་ཁྲན་ཏང་གི་འགོ་ཁྲིད་ནང་ལ་མི་བཟང་པོ་གཅིག་ཡོད་པ་འདི་ཨ་ནི་ཝུ་ཡ་པང་རེད། ཨ་ནི་མི་བཟང་པོ་ཕྱེད་ཀ་ཡོད་པ་དེ་སུ་རེད་ཟེར་ན་ཀྲའོ་ཙེ་ཡང་རེད། ཀྲའོ་ཙེ་ཡང་གི་སྔོན་མ་སི་ཁྲོན་ལ་བསྡད། དེ་ནས་ཨ་ནི་རྒྱ་ནག་གི་སྲིད་བློན་བྱས་པའི་སྐབས་ལ་ཡ་དེ་དུས་རྒྱ་ནག་ནང་ལ་ཡ་ད་འཚོ་བ་དཀའ་ངལ་ཞེ་པོ་ཅིག་ཡོད་དུས་ཨ་ནི་ཁོས་ཞིང་ལས་སྒེར་བདག་བྱས་ཡ་དང་ཨ་ནི་རང་འཁྲིའི་ལམ་ལུགས་དེ་འདྲའི་འགོ་ཁྲིད་བྱས་ནས་མི་སེར་དེ་ག་ལ་ཡ་ད་ཞིང་པ་དེ་ག་ལ་ཡ་ཁ་ལག་ལྟོ་གོས་ཟ་ཡག་ད་ག་རེ་འབྲུ་རིགས་ཀྱི་དེ་འདྲའི་ད་ཐོན་སྐྱེད་ཡག་པོ་བྱུང་རྗེས་ཨ་ནི་གཞི་ནས་ད་གྲོད་ཁོག་རྒྱག་ཡག་དེ་འདྲའི་གནས་ཚུལ་བྱུང་ཙང་། འོ་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་མི་ཕྱེད་ཀ་ཟེར། ཡིན་ནའི་ཁོའི་ལྟ་བ་དེ་གུང་ཁྲན་ཏང་གི་ད་ལྟ་བ་རང་ཡིན་དུས་ཙམ་ནས་ཨ་ནི་དེའི་ནང་ལོགས་ནས་ཝུ་ཡ་པང་ལ་ཡ་སྐྱོན་བརྗོད་བྱས་པའི་སྐབས་ལ་གལ་སྲིད་ཀྲའོ་ཙེ་ཡང་སྐབས་དེ་དུས་ཨ་ནི་ཁོས་ཆབ་སྲིད་ཅུས་ཀྱི་ད་འོས་བླུགས་པའི་སྐབས་ནས་ཁོས་འོས་མ་བླུགས་པ་ཡིན་ན་ཝུ་ཡ་པང་དེ་དུས་མར་གནས་དབྱུང་འགྲོ་ཡ་མེད་པ་ཅིག་འདྲ་བཤད་ཀྱི་འདུག་ཡིན་ནའི་སྐབས་དེ་དུས་ཀྲའོ་ཙེ་ཡང་གིས་ཨ་ནི་འོས་བླུགས་པ་རེད་དེ། མཐའ་མ་དེ་ཁོ་རང་ད་སྤྱི་ཁྱབ་དྲུང་ཆེ་རག་དེ་ནས་རག་ནས་ལོ་གཉིས་མ་ཕྱིན་པ་ལ་ཡ་1989འི་ལོ་ལ་ཡ་ཨ་ནི་ཝུ་ཡ་པང་གྲོངས་པའི་རྗེས་ལ་ཡ་ཨ་ནི་རྒྱ་ནག་གི་སློབ་གྲྭ་དང་ཨ་ནི་དེ་གའི་མི་མང་པོ་ཅིག་གིས་ཝུ་ཡ་པང་ལ་མྱ་ངན་ཞུས་པ་དང་ཆབས་ཅིག་དེ་འདྲའི་ལས་འགུལ་སྤེལ། ལྷག་པར་དུ་པེ་ཅིན་ཐེན་ཨན་མེན་ནང་ལོགས་ལ་ཡ་ཐང་ཆེན་དེ་ལ་ཡ་སློབ་གྲྭ་མང་པོ་ཞེ་པོ་ཅིག་འཛོམས་བྱས། ཨ་ནི་གུང་ཁྲན་ཏང་དམིགས་བསལ་དབང་ཆ་དང་གུང་ཁྲན་ཏང་གི་ཨ་ནི་མཐོ་རིམ་འགོ་ཁྲིད་དེ་གའི་རྒྱལ་དུས་རྒྱལ་སྲས་བྱེད་ཡ་དེ་ག་ལ་ཡ་ངོ་རྒོལ་བྱེད་ཡ་གི་ལས་འགུལ་དེ་འདྲའི་ཤུགས་ཆེན་པོ་བྱས། མཐའ་མ་དེ་ལ་ཡ་ཨ་ནི་ཏེང་ཞའོ་ཕིང་གིས་ད་ལས་འགུལ་དེ་དྲག་གནོན་བྱེད་དུས་ཀྲའོ་ཙེ་ཡང་གིས་མོས་མཐུན་མ་བྱས་པའི་རྒྱུ་མཚན་བརྟེན་ནས་ཀྲའོ་ཙེ་ཡང་གི་གོ་གནས་དེ་སྤྱི་ཁྱབ་དྲུང་ཆེའི་གོ་གནས་དེ་མེད་པ་བཟོས། ཀྲའོ་ཙེ་ཡང་མི་ཚེ་གཅིག་རིང་ག་བཟང་བཙོན་བཅུག་ཡག་དེ་འདྲའི་གནས་ཚུལ་བྱུང་བ་རེད། མདོ་དོན་ག་རེ་བཤད་དགོས་ཟེར་ན་ཏེང་ཞའོ་ཕིང་ཁོ་སྔོན་མ་དང་པོ་ཐོག་མར་ཡ་ཨ་ནི་མའོ་ཙེ་ཏུང་གིས་ཐེངས་མ་དང་པོ་རྡུང་རྡེག་བཏང་དང་ལིའུ་ཏེང་ཤོག་ཁག་ཟེར་ཐེངས་མ་དང་པོ་རྡུང་རྡེག་བཏང་། དེའི་ཕྱིར་ཡང་ཡང་ཁོ་ཡར་གཅིག་དག་སེལ་བྱས་ཏེ་ཡར་བསྐོངས་པའི་རྗེས་ལ་ཡང་བསྐྱར་ཁོ་ལ་ཡ་མུ་མཐུད་བྱས་ཁོ་འབྱོར་ལྡན་དེང་གི་བསམ་བློ་དེ་དང་ཨ་ནི་ལིའུ་ཏེང་གི་ཨ་ནི་ལངས་ཕྱོགས་དེ་འགྱུར་བ་ཕྱིན་མི་འདུག་ལབ་ནས་ཡང་བསྐྱར་རྡུང་རྡེག་གཉིས་པ་དེ་བཏང་ནས་མར་བཞག་ནས་འདུག་ལས་བསྡད་པའི་སྐབས་རྗེས་ལ་མའོ་ཙེ་ཏུང་ཨ་ནི་ཁོ་ཤི་བའི་རྗེས་ལ་ཡ་ད་ལྟ་ཧྭ་གོང་མ་སླེབས་པའི་སྐབས་ལ་ཡ་ཨ་ནི་ ཡེ་ཅན་ཞིན་གྱིས་དེ་དུས་ནི་ཧྭ་གོ་བོན་ལ་ཡ་ཏེང་ཞའོ་ཕིང་ཁོ་དེ་མི་ནས་ད་མི་སེར་དཀྱུས་མའི་ནང་ལོགས་ནས་ཁོ་ཡག་ཅིག་བསྐོངས་བྱས་ལས་ཀ་ཞིག་སྤྲད་པ་ཡིན་ན་ཁོ་ནུས་པ་ཆེན་པོ་རེད་ལབ་པ་དང་། སྐབས་དེ་དུས་ཏེང་ཞའོ་ཕིང་གིས་ཨ་ནི་ག་སོ་རེད་ད། ཧྭ་གོ་བོན་ལ་ཡི་གེ་བཏང་བྱས། ག་རེ་ཟེར་ན་མཁས་མཛངས་ལྡན་པའི་ཨ་ནི་རླབས་ཆེན་གྱི་གཙོ་འཛིན་ཧྭ་གོ་བོན་ཁྱེད་རང་ཨ་ནི་ང་ཚོའི་གུང་ཁྲན་ཏང་གི་ཨ་ནི་དབུ་ཁྲིད་བྱས་པ་ཡིན་ན་ང་ཚོའི་ཏང་གི་དེ་ལོ་20་ཐམ་པའི་ནང་ལ་ཡ་ཨ་ནི་སྲིད་དབང་འགྱུར་ཡ་མེད་པ་དེ་འདྲས་ཅིག་བརྟན་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ཁོས་དཔེ་ལས་ཞེ་པོ་ཅིག་བཤད། ཨ་ནི་ཧྭ་གོ་བོན་གྱིས་ཁོས་དེ་འདྲས་བཤད་པ་དང་རྣམ་འགྱུར་ཡག་པོ་འདུག་ཟེར་ལབ་པ་དང་། དེའི་སྒང་ལ་ཡ་ཡེ་ཅིང་ཡིང་སོགས་སྔོན་མའི་ལས་བྱེད་རྙིང་པ་དེ་གས་ཏེང་ཞའོ་ཕིང་ཡར་ཁོ་ལས་ཀ་སྤྲད་དགོས་རེད་ལབ་ནས་ཁོ་ཡར་ལས་ཀ་སྤྲད་ནས། ཨ་ནི་ཁོ་དང་པོ་སྲིད་བློན་གཞོན་པའི་གོ་གནས་སྤྲད། རྗེས་ལ་ཡང་ཨ་ནི་དམག་དོན་ཨུ་ཡོན་ལྷན་ཁང་གི་ད་དེ་འདྲས་ཀྱི་ཀྲུའུ་ཞིའི་མིང་དེ་གང་ཡིན་ཟེར་ན་ཁོ་ད་གུང་ཁྲན་ཏང་གི་གླ་པ་རྒན་ཤོས་དང་དམག་མིའི་ནང་ནས་ད་ཅིག་གོ་གནས་རིམ་པ་ཟེར་ན་དེའི་སྔོན་ལ་མཐོ་ཤོས་ཡིན་དུས། འོ་དེ་འདྲས་ཀྱི་རྒྱུ་མཚན་བྱས་པའི་རྗེས་ལ་ཡང་ཨ་ནི་ཁོས་ག་ལེ་ག་ལེ་ལོ་གཉིས་ནང་ལ་ཡང་ཧྭ་གོ་ཧྥུང་དེ་ཨ་ནི་མའོ་ཙེ་ཏུང་གི་ཨ་ནི་སྲིད་ཇུས་དེ་མུ་མཐུད་ལག་ལེན་བསྟར་གྱི་འདུག་ད་གོ་སྒྲིག་བྱེད་ཡག་གི་ནུས་པ་མི་འདུག་ཟེར་བྱས། ཏེང་ཞའོ་ཕིང་དང་ཡེ་ཅན་ཡིང་དང་ཁྲེན་ཡུན་ས་དེ་འདྲའི་འགོ་ཁྲིད་ཟུར་པ་དེ་གས་ཨ་ནི་ཁ་རུལ་བྱས། ཨ་ནི་ཧྭ་གོ་ཧྥུང་ག་ལེ་ག་ལེ་ལ་མར་ཨ་ནི་གོམ་པ་བཏང་བྱས། ཨ་ནི་ཁོ་རྒྱ་ནག་དམར་ཤོག་གི་ད་ཀྲུང་དབྱང་ཨུ་ཡོན་གཅིག་གི་གོ་གནས་དེ་བཞག་བྱས། འདུག་དེ་འདྲས་བྱུང་བ་རེད། གང་ལྟར་ཏེང་ཞའོ་ཕིང་གི་སྐབས་དེ་དུས་ཙམ་ནས་ལོ་ཁ་ཤས་ནང་ལ་ཡ་ཧྭ་གོ་ཧྥུང་ཏང་གི་སྔོན་མ་གུང་ཁྲན་ཏང་གི་སྤྱི་ཁྱབ་ཧྲུའུ་ཅི་དང་། རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན། ཨ་ནི་དམག་དོན་ཨུ་ཡོན་ལྷན་ཁང་གི་ཨ་ནི་ག་རེ་ཀྲུའུ་ཞི་དེ་འདྲས་ཀྱི་གོ་གནས་གསུམ་ཡོད་པའི་མི་དེ་ཨ་ནི་མེད་པ་བཟོས་པ་དང་། དེའི་རྗེས་ལ་ཡ་གུང་ཁྲན་ཏང་གི་སྤྱི་ཁྱབ་དྲུང་ཆེ་ཝུ་ཡའོ་པང་གོ་གནས་སྤར་བ། ད་ག་ནང་བཞིན་དེའི་རྗེས་ལ་ཡ་ཀྲའོ་ཙེ་ཡང་ཨ་ནི་གོ་གནས་སྤར་བ་དེ་འདྲས་ཀྱི་ཁོས་བྱས་པའི་གནས་ཚུལ་ཞིག་ད་དེ་འདྲས་བྱུང་ཡོད་རེད། ད་འདི་བར་དུ་ངས་ད་རེས་ཀྱི་འདོན་ཐེངས་འདིའི་ནང་འདི་ཞུ་ཡ་འདི་ཡིན། ད་འདོན་ཐེངས་གཉིས་པ་འདིའི་ནང་ལོགས་ལ་ཡ་ཨ་ནི་ཝུ་ཡའོ་པང་ལ་ཡ་ཨ་ནི་འགོ་ཁྲིད་ཟུར་པ་རྒན་གོག་འདི་གའི་ཏེང་ཞའོ་ཕིང་དང་ཨ་ནི་ཁྲེན་ཡུན་དང་ད་ག་ནང་བཞིན་ཡེ་ཅན་ཡིང་གི་ཁོ་ཚོའི་ངས་ག་རེ་བཀོད་སྒྲིག་འོག་ལ་ཡ་ཨ་ནི་འཐབ་འཛིང་བཏང་སྟེ་གོ་གནས་སྤར་བའི་བརྒྱུད་རིམ་ཆ་ཚང་འདི་མར་ཞུ་གི་ཡིན། ཨ་ནི་དེ་དུས་འདོན་ཐེངས་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་གནང་།